नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पुट लिपि अनलाइनमा स्वागत छ। यो चाहिँ क्याप्टर सेम्के है, शरण गमन, बोधिचित्त उत्पात र शरण गमनको पाठ हो। अनि लसो लामोजी, तपाईँले यहाँदेखि सुरु गर्नुहोस् त। यहाँदेखि गर्नुहोस्, यहाँदेखि। ས་ཀ་བཏགས་སྐ་ད་སྐྱ། པ་ས་སྐྱབས། འའོ། ག་ར་ན་རོ་འགྲོ། སེ་མ་ས་སེམས། བའོ། ས་ཀ་བཏགས་སྐ་ད་སྐྱ་འགྲེང་བུ་སྐྱེ་ད་སྐྱེ། ལགས་སོ། འའོ། यहाँदेखि सुरु गर्नुहोस् ल। एक एक लाइन पढ्नुहोस् है, एक एक लाइन। सबै ས་ང་ས་སང་། ར་ག་བཏགས་རྒ་ད་རྒྱ་ས་རྒྱས། ཇ་ན་རོ་ཇོ་ས་ཇོ། ད་ང་དང་། ཇ་ན་རོ་ཇོ་ག་ས་ཇོག་ག་ཡ་བཏགས་གྱ་གི་གུ་གྱི། མའོ། ཇ་ན་རོ་ཇོ་ག་ཇོག་ར་ན་བཏགས་རྣ་མ་ས་རྣམས་ལ། བ་ཡ་བཏགས་བྱ་ང་བྱང་། ཇ་ཞབས་ཀྱུ་ཇུ་བ་ཇ་ཞབས་ཀྱུ་ཇུ་བ་འཇུག་བ་ར་བར། ད་ཞབས་ཀྱུ་དུ། བའོ། ད་ག་བདག་ན་གི་གུ་ནི། ས་ག་བཏགས་སྒ་ད་སྒྱ་པ་ས་སྒྱབ། ས་ཞབས་ཀྱུ་སུ། མ་ཧ་ཆ་གི་གུ་ཆི། མའོ་ཆ་གི་གུ་ཆི། བའོ། མ་ཆ་གི་གུ་ཆི། མ་ཆ་གི་གུ་ཆི་ཡིན་ན་མའོ་མའོ་भन्नुपर्छ। ག་ད་བ་མ་ཧ། यो पाँचवटा སྔོན་འཇུག་ལ་चाहिँ མའོ་བའོ་भनेर पढ्नुपर्छ है। हस्। བའོ། ད་ག་བདག་ག་གི་གུ་གི་ས་གྱི། ས་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། ཤ་ན་རོ་ཤོ་ག་ས་ཤོག་བའོ། ས་ན་རོ་སོ་ག་ས་སོག་ཤ་ན་རོ་ཤོ་ག་ས་ཤོག་होइन कि स न र सो ग स सोग। ས་ན་རོ་སོ་ག་ས་སོག་བའོ། ག་ཡ་བཏགས་གྱ་གི་གུ་གྱི་ས་གྱི། བ་ཧ་གི་གུ་ཧི། བའོ། ཤ་ན་རོ་ཤོ་ད་ཤོད། ན་མ་ས་ནམ། ག་ཡ་བཏགས་གྱ་གི་གུ་གྱི་ས་གྱི། འའོ། ག་ར་བཏགས་གྲ་ན་རོ་གྲོ་ལ། ག་ར་བཏགས་གྲ་ན་རོ་གྲོ་ལ། ཕ་ན་ཕན། བ་ཡ་བཏགས་བྱ་གི་གུ་བྱི་ར་བྱིར། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། འའོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། པ་ར་པར། ཤ་ན་རོ་ཤོ་ག་ཤོག་राम्रो पढ्नुभयो ल। सो, अनि ल, सुरेशजी पढ्नुहोस् त। ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་། ཆ་ན་རོ་ཆོ་ག་ཆོག་ཀ་ཡ་བཏགས་ཀྱ་གི་གུ་ཀྱི། མའོ། ཆ་ན་རོ་ཆོ་ག་ཆོག་ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མའོ། ཚ་ན་རོ་ཚོ་ག་ཚོགས། ར་ན་བཏགས་རྣ་མ་རྣམས་ལ། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བ་ར་བར། ད་ཞབས་ཀྱུ་དུ། བའོ། ད་ག་བདག་ན་གི་གུ་ནི། ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་སྐྱབས། ས་ཞབས་ཀྱུ་སུ། མའོ། ཐ་གི་གུ་ཐི། བའོ། ད་ག་བདག་ག་གི་གུ་གི་ས་གྱི། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། ས་ན་རོ་སོ་ག་ས་སོག་བའོ། ག་ཡ་བཏགས་གྱ་གི་གུ་གྱི་ས་གྱི། པ་ཧ་གི་གུ་ཧི། བའོ། ས་ན་རོ་སོ་ད་སོད། ན་ར་ན་མ་ས་ནམ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱི། འའོ། ག་ར་བཏགས་གྲ་ན་རོ་གྲོ་ལ། ཕ་ན་ཕན། བ་ཡ་བཏགས་བྱ་གི་གུ་བྱི་ར་བྱིར། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། འའོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། པ་ར་པར། ཤ་ན་རོ་ཤོ་ག་ཤོག་ཤ་ན་རོ་ཤོ་ག་ཤོག་ལགས་སོ། अनि प्रमोदजी, तपाईँ पढ्नुहोस् त। हुन्छ गुरु। ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་། ཚ་ན་རོ་ཚོ་ག་ས་ཚོགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མའོ། ཚ་ན་རོ་ཚོ་ག་ཚོགས། ར་ན་བཏགས་རྣ་མ་ས་རྣམས། མའོ། ཆ་ན་རོ་ཆོ་ག་ཆོག་བ་ཡ་བཏགས་ཆོ་ག་ཆོག་ར་ན་བཏགས་རྣ་མ་ས་རྣམས་ལ། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བ་ར་བར། ད་ཞབས་ཀྱུ་དུ། བའོ། ད་ང་དང་། ན་གི་གུ་ནི། བའོ། ད་ག་བདག་ན་གི་གུ་ནི། ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་སྐྱབས། སྐྱ་བ་ས་སྐྱབས། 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 ས་ཞབས་ཀྱུ་སུ། མའོ། ཅ་གི་གུ་ཅི། བའོ། ད་ང་དང་། བའོ། ད་ང་དང་། ག་གི་གུ། བའོ། ད་ག་བདག་ག་གི་གུ་གི་ས་གྱི། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། ཇ་གི་གུ་ཇི་ན་སྦྱིན། སྦྱི་ན་སྦྱིན། ས་ན་རོ་སོ་ག་ས་སོག་བའོ། ག་ཡ་བཏགས་གྱ་གི་གུ་གྱི་ས་གྱི། པ་ཧ་ཡི་གུ་ཧི། བའོ་ས་ན་རོ་སོ་ད་སོད། ར་ན་མ་ས་རྣམ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱེ། ཀྱི་ས་ཀྱེ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཧའོ་ག་ར་བཏགས་གྲ་ན་རོ་གྲོ། ལ། བ་ན་བན། ཕ་ན། ཕ་ན་ཕན། ཕ་ན་ཕན། ཕ་ཡ་བཏགས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱི་ར་ཕྱིར། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཧའོ་ད་ག་བཏགས་དྷ། ད་ག་བཏགས་ག་ར་བཏགས་གྲ། ད་ག་བཏགས་གྲ་ཞབས་ཀྱུ་གྲུ་པ་གྲུབ། བ་ར་བར། ཤ་ན་རོ་ཤོ་ག་ཤོག། तपाईँ अलिकति प्रष्ट पढ्ने कोसिस गर्नुहोस् है। तपाईँले धेरै जसो त्यो हुँदो रहेछ। क य द कि स कि भनेर हौ घ र त ढ न र ढो, ल फ न फेन, फ य द छ ग छि र छिर, स ङ स सङ, र ग द घ य द घ स घे, हौ घ र त ढ श ज ढु प ढुप, प र पर, श न र श ग शोक। यसरी अब जति सक्दो अलि प्रष्ट पढ्ने कोसिस गर्नुहोस्। प्रष्ट अनि छिटो पढ्ने कोसिस गर्नुहोस् है। हुन्छ। लसो, अनि यो पढौँ है। लसो, लामोजी, यहाँदेखि सुरु गर्नुहोस् तपाईँ। ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ཐ་མ་ས་ཐམ། ཆ་ད་ཆད། བའོ་ད་འགྲེང་བུ་དེ་བ་ད་ང་དང་། བའོ་ད་འགྲེང་བུ་དེ་བ་འ་གི་གུ་འི། ར་ག་ད་ག་ཡ་ད་གྱ་ཞབས་ཀྱུ་གྱུ། ད་ང་དང་། ལ་ད་ད་ད་ན་དན། པ་ར་པར། ག་ཡ་ད་ག་ཡ་ད་ག་ཞབས་ཀྱུ་གྱུ་ར་གྱུར། ཆ་གི་གུ་ཆི་ག་ཆིག། ས་ད་ད་ད་ཞབས་ཀྱུ་དུ་ག་སྡུག། བའོ་ས་ང་ད་ང་ལ་ངལ། ད་ང་དང་། ས་ད་ད་ད་ཞབས་ཀྱུ་དུ་ག་སྡུག། བའོ་ས་ང་ད་ང་ལ་ངལ། ག་ཡ་ད་ག་གི་གུ་གི། ར་ག་ད་ག་ཡ་ད་ག་ཞབས་ཀྱུ་གྱུ། ད་ང་དང་། བ་ར་ད་ག་ལ་བྲལ། བ་ར་བར། ག་ཡ་ད་ག་ཞབས་ཀྱུ་གྱུ་ར་གྱུར། ཆ་གི་གུ་ཆི་ག་ཆིག། यहाँदेखि सुरेशजी पढ्नुहोस् त, यहाँदेखि सुरेशजी पढ्नुहोस्। ས་ད་ད་ད་ཞབས་ཀྱུ་དུ་ག་སྡུག། བའོ་ས་ང་ད་ང་ལ་ངལ། མ་འགྲེང་བུ་མེ་ད་མེད། པ་འ་གི་གུ་འི། བའོ་ད་འགྲེང་བུ་དེ་བ། ད་མ་དམ། པ་ད་ང་དང་། མ་གི་གུ་མི། བའོ་བ་ར་ད་བྲ་ལ་བྲལ། བ་ར་བར། ག་ཡ་ད་ག་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག། ན་འགྲེང་བུ་ནེ། ར་གི་གུ་རི་ང་རིང་། ཆ་ག་ས་ཆག། ས་ད་ད་ད་ང་དང་། གའོ་ན་གི་གུ་ནི་ས་ནི། ད་ང་དང་། བ་ར་ད་བྲ་ལ་བྲལ། བའོ་འ་གི་གུ་འི། བའོ་ད་ང་དང་། ས་ན་ད་ན་ན་རོ་ནོ་མ་ནོམ། यो भ ह गी गु ही है, भौ होइन है, भ ह गी गु ही। हजुर, भ ह गी गु ही। བའོ་ད་ང་དང་། ས་ན་ད་ན་ན་རོ་ནོ་མ་ནོམ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ་ལ། གའོ་ན་ས་ནེ། པ་ར་པར། ག་ཡ་ད་ག་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག། प्रमोदजी, तपाईँ यहाँदेखि पढ्नुहोस् त। ས་འགྲེང་བུ་སེ་མ་ས་སེམས། ཙ་ན་ཙེ། ཐ་མ་ས། ཅ་ན་ཅན། ཐ་མ། ཅ་ན་ཅན། ཐ་མ་ས་ཐམ། ཅ་ད་ཅད། བའོ་ད་འགྲེང་བུ་དེ། བ་ད་ང་དང་། བའོ་ད་འགྲེང་བུ་དེ། བའོ་འ་གི་གུ་འི། ར་ག་ད་ག་ཡ་ད་ག་ཞབས་ཀྱུ་གྱུ། ད་ང་དང་། ལ་ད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 ་ན་དན། པ་ར་པར། ག་ཡ་ད་ག་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག། ས་ད་ད་ད་ཞབས་ཀྱུ་དུ་ག་སྡུག། བའོ་ས་ང་ད་ང་ལ་ངལ། ད་ང་དང་། ས་ད་ད་ད་ཞབས་ཀྱུ་དུ་ག་སྡུག། བའོ་ས་ང་ད་ང་ལ་ངལ། ག་ཡ་ད་ག་གི་གུ་གི། ར་ག་ད་ག་ཡ་ད་ག་ཞབས་ཀྱུ་གྱུ། ད་ང་དང་། བ་ར་ད་བྲ་ལ་བྲལ། བ་ར་བར། ག་ཡ་ད་ག་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག། ल, तपाईँले राम्रो पढ्नुभयो अहिले चाहिँ। त्यसरी अलिकति हामीले जतन गरेर पढ्यो भने प्रष्ट आउँछ कि। अनि तपाईँहरूले यसो पढाउँदाखेरि अलिकति नर्भस फिल भइरहेछ कि छैन? नर्भस चाहिँ छैन गुरु, तर यो शब्द उच्चारण गर्ने बेलामा चाहिँ हजुर। मन त्यो प्रष्ट आएको छैन क्या, चाहिँ पनि कि जस्तै भनौँ कन्फ्युज, त्यसको मतलब फिलिङ। त्यसको लागि तपाईँहरूले जति सक्दो ओमारो बचना दिदी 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 यसरी त्यो गर्नुहोस् है। जति सक्दो the the मन्त्र चाहिँ, दिदी मन्त्र चाहिँ त्यो गर्नुहोस् है। जति सक्दो तपाईँले यसलाई मन्त्र चाहिँ जप्नु, जप्ने भन्दा नि अब यो जप गर्ने भन्दा नि कसेर कराएर भन्ने हो कि यसलाई। म र वचन दिदी दिदी भनेर। धन्यवाद। आजको लागि यति नै। तपाईँको दिन शुभ रहोस्।